ཨ་མི་རི་ཀའི་སྲིད་འཛིན་གཞོན་པར་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་ཨབ་གྷ་ནི་སི་ཐན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་ཉི་མ་གཅིག་གི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་རྒྱ་གར་གྱི་ནང་ལ་ཕེབས་ནས། རྒྱ་གར་གྱི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་མཉམ་དུ་གནད་དོན་གལ་ཆེ་འགའ་ཞིག་གི་ཐོག་ལ་བཀའ་གྲོས་མུ་མཐུད་གནང་བཞིན་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་ཡིས་རྒྱ་གར་གྱི་ནང་ལ་ཉི་མ་གཉིས་ཀྱི་འཚམས་འདྲིའི་ཆེད་དུ་ཕེབས་ཏེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་དང་ལྷན་དུ། ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་མཉམ་འབྲེལ་དང་འཇིགས་སྐུལ་རིང་ལུགས་པར་ཁ་གཏད་དམག་འཐབ་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་པ་རེད། སྐུ་ཞབས་ཁར་ཛའི་ཡིས་རང་རྒྱལ་དུ་ཕྱིར་ཕེབས་མ་གནང་སྔོན་དུ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་པར་ནབ་མུ་ཁར་ཇི་དང་ལྷན་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། སྐུ་ཞབས་ཁར་ཛའི་གིས་ཁོང་རང་གི་ཕྱི་སྲིད་བློན་ཆེན་སྐུ་ཞབས་རན་ཀིན་དཱབ་ཐར་སི་པན་ད་དང་། རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་སྐུ་ཞབས་ཛལ་མའི་ར་སོལ་རྣམ་གཉིས་དང་ལྷན་དུ་རྒྱ་གར་དུ་ཕེབས་དོན་གཙོ་བོ་དེ་ནི། ཉེ་ཆར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་གི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་དེའི་རྗེས་སུ། རྒྱ་གར་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞིག་གསལ་སྟོན་གནང་རྒྱུའི་ཆེད་དུ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པར་འདེམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་དུ་ཕེབས་ཏེ། སྲིད་འཛིན་ཧ་མིད་ཁར་ཛའི་དང་མཇལ་འཕྲད་གནང་བའི་ཉི་མ་གཅིག་གི་རྗེས་སུ། ད་རེས་སྐུ་ཞབས་ཁར་ཛའི་རྒྱ་གར་གྱི་ནང་ལ་འཚམས་འདྲིར་ཕེབས་ཡོད་པ་རེད། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་དེ་བཞིན་ཨ་རིའི་ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་གནད་དོན་གཙོ་ཆེན་ཞིག་ཏུ་འཛིན་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། ཨ་རིའི་སྲིད་འཛིན་གཞོན་པར་འདེམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཨབ་གྷ་ནི་སི་ཐན་གྱི་ནང་ཡོད་པའི་དཔུང་དམག་ལ་ཨ་མི་རི་ཀའི་སྲིད་འཛིན་འདེམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ཡི་རྒྱབ་སྐྱོར་ཆ་ཚང་ཡོད་པ་བསྐྱར་བརྗོད་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་དང་རྒྱ་གར་ཡུལ་གཉིས་ཀས་པ་ཀི་སི་ཐན་གྱི་ནང་ལ་རྟེན་གཞི་བྱས་པའི་དྲག་འཐབ་འཇིགས་སྐུལ་བའི་སྒྲིག་འཛུགས་དེ་དག་གིས་ཡུལ་དེ་གཉིས་ཀྱི་ནང་ལ་དྲག་འཐབ་ལས་འགུལ་སྤེལ་གྱི་ཡོད་པའི་ཐོག་ལ་བློ་འཚབ་གཅིག་མཚུངས་ཡོད་པ་ལ་བརྟེན་ནས་ཡུལ་གཉིས་གཅིག་སྒྲིལ་བྱེད་ཀྱི་ཡོད་པ་རེད།